ད་ཉིན་གུང་གི་ཆུ་ཚོད་3་པ་ཟིན་སོང་། དཀོན་མཆོག་གསུམ། ད་དེ་སློབ་གྲྭ་ལ་ད་ལྟ་པུར་བ་ལ་སློབ་གྲྭ་ལ་ཀོན་ཊེག་ཅིག་འགྲོ་བསྡད་ཡོད། ད་བཟོ་བཅོས་རྒྱག་བསྡད་ཡོད་རོ། འདི་སྔོན་ལ་ཆུ་འཛུལ་ནས་ཆར་པ་བརྒྱབ་ནས་རྩིག་པ་ནས་བཞའ་ཚན་ཞུ་སླེབས་འདུག་ས། རློན་པ་ཆགས་ནས་ཡོ། མེཊ་བཏིང་རེད། ད་གང་ལ་ད་འདྲ་མི་འདྲ་མང་པོ་བཏིང་རེད། འདི་གི་ཕན་ཐོགས་མི་འདུག་སྤུ་གུ་པུ་ར་མ་ས་སྟེང་སྒང་ལ་བསྡད་དགོས་རོ། འདི་ཡིན་དུས་ད་ད་རིང་ཕའི་ནལ་ལི་བོད་གཞུང་གིས་རོགས་རམ་བྱས་ནས་ཊའིལ་སྒར་རེད། ད་དེ་ཊའིལ་སྒར་དེ་ད་སློབ་གྲྭ་པུ་ར་ནང་ལོགས་ལ། ད་ང་ཚོ་པི་ལན་ཡོད་རེད། ད་དེ་ལ་ཉིན་གུང་འདུག་བྱས་ཉི་མ་ཉི་མ་ག་ལ་བར་ད་ཤར་གི་རོ། དབྱར་ཁ་རོ། སྤུ་གུ་དེ་ཚོ་ཚད་པ་ཚ་བོ་ཡོང་ཆེད་དུ་ཉི་མ་བཀག་ཡ་ཆེད་དུ་དེ་ལ་ཆ་ཆར་གྱི་སྒར་དེ་ཊའིལ་དེ་ཨབ་སྒར་དོ། ཉིན་པ་རེ་ལེན་གི་འདུག་དོ། འཛིན་ཁང་ནང་ལ་ཊའིལ་དེ་ད། ད་སློབ་སྦྱོང་ག་ཚོད་བྱེད་ཀྱི་ཡོད་མེད་གང་ཞིག་ད་འགྲོ། ད་དངོས་གནས་ཁོ་རང་ཊའིལ་དེ་མཐོང་རོ། ཡི་གེ་སྦྱང་མཁན་བྲོས་འགྲོ། ད་ཊའིལ་སྒང་ལ་ག་ཅི་ལབ་ན་ཝན་ཡ་བཞའ་ཚན་སླེབས་མ་རོ། མཆན་རྒྱབ་ནས་ཆུ་དེ་གི་བཞའ་ཚན་སླེབས་འདུག་འོ་དེ་རེད་ད། ཡ་ད་གའི་སི་ཕའི་ནལ་ལི་དེ་འདུག་བྱས་ནས་ད་ད་རིང་དེ་སློབ་གྲྭ་ལ་ཕ་མ་པུ་ར་འདུག་བྱས་ནས་རོགས་པ་བྱེད་ག་སླེབས་རེད་ལེ། ད་ཕ་མ་མེད་ན་མེད་ཐབས་རེད། ད་ཁ་སང་ནས་ང་ཚོ་སློབ་གྲྭ་ཀོན་ཊེག་ད་ཊའིལ་འགྲོ་སྒར་བྱས་ནས་རྫོགས་པོ་ཆགས་བསྡད་ཡོད་རོ། འདི་གི་ད་རིང་ཕ་མ་དེ་ཚོ་པུ་ར་རོགས་པ་བྱས། ཨ་ནི་ང་ཚོ་དེ་ཕ་མ་ཚོགས་ཆུང་ངོས་ནས་ཁ་ལག་དེ་ཚོ་གྲ་སྒྲིག་བྱས། ཕ་མ་དེ་ཚོ་ལ་ཉིན་གུང་ཉི་མ་ཚ་བོ་རོ། དེ་གི་དེ་མ་བྱེད་ཀུན་དགའ་ལགས་ཀྱིས་ཁ་ལག་དཔེ་ཐོག་ར་ད་ཉིན་གུང་ང་ཚོ་ཕ་མ་ཚང་མ་ལ་ཁ་ལག་འདུག་བྱས་གྲ་སྒྲིག་བྱས། ཨ་ནི་སློབ་གྲྭ་ཚོགས་རན་རོ། དེ་ཡིན་དུས་ཨ་ནི་ཕ་མ་ཚང་མ་ལ་ངས་ཨ་བོ་ཀུན་དགའ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། དཀོན་མཆོག་གསུམ། ཧང་སང་གི་རོགས་པ་ཡག་པོ་བྱས་སོང་ད་ཇོ་བོ་རིན་པོ། ད་ཕ་མ་མེད་ན་ཚར་ཞིག་ང་ཚོ་རོགས་པ་བྱེད་མཁན་དངོས་གནས་ཁོ་རང་ད་རིང་ཧང་སང་རོགས་པ་ཡག་པོ་བྱས་སོང་ད། ཡ་ཨ་ནི་ཕའི་ནལ་ལི་གའི་སི་ད་སློབ་གྲྭ་སང་ཉིན་གནངས་ཉིན་མགྱོགས་པོ་ཚོགས་རན་རེད་ལེ། ཨ་ནི་རྣམ་པ་ཚོ་གཟིགས་དང་རོ། ག་འདྲ་ཆགས་ཀྱི་འདུག་ཕའི་ནལ་རི་ཛལ། ཨོ་ཁེ། ཨེ་སི་བལ་དེ་དེ། ཆུ་བལ་དེ་དེ། ཆུ་བལ་དེ་དེ་ཊའི་མིང་དེ་རེད། ད་དཀོན་མཆོག་གསུམ་དེ་དེ་པུར་བ་ལ་ལ། ཨོ་མའི་གོཌ་དེ། ད་ལྟ་རེད་ད་དེ། ད་ཐ་ལིང་གྲ་སྒྲིག་བྱས་ཚར་སོང་། ང་ཚོ་མ་བྱེད་གོང་བས་དེ། ད་དེ་པུ་ར་འོད་རྒྱབ། ཝའི་རེགས་པུ་ར་ཉི་མ་ལ་སྐྲག་ཚར་ད་དེ་པུ་ར། ད་དེ་ལྟ་རེད་རེད་ལ་ཡིན་ད་དེ་བྱ་བ་རུང་ལོ། ཏོ་ཇི་ཕའི་ནལ་ལི་ཡ་ད་འདུག་ཕྱིན་ད་དེ་ང་ཚོ་ཉིན་གུང་ཁ་ལག་ཅིག་ཟ་བ་ལས་ཀ་པུ་ར་ཚར་སོང་ལ་ཡ་ནི། ད་བྲོས་འགྲོ་རེད། ཀེམ་ར་བཀྱག་ན་པུ་ར་བྲོས་འགྲོ་རེད་ཅེས། जिगर नहीं है भाई, अपना गाँव वाले को पता नहीं यार, क्या नहीं है पता नहीं, जिगर नहीं है। हमारे जैसा जिगर चाहिए भाई, कैमरा में आने के लिए। लोग पता नहीं भाग रहे पूरा यार। ད་མ་བྱེད་ངོ་ནང་ལོགས་ལ་ཐབ་ཚང་ནང་ཁ་ལག་བཟོ་དགོས་རེད་ད། ད་རེ་རེ་ལས་འབྲས་དཱལ། འབྲས་དཱལ། ངས་ལྟོས། ད་མོ་ཤན་འོ་དེ་འདྲ་སླེབས་འོར་ཀེམ་ར་བཀྱག་ལ་འགྲོ། སག་ཀྱ་ཨ་ནི་མོ་ཤན་བཟོས། ཨ་ནི་བཟོས་ཚར་ཨ་ནི་འགྲོ་ཡར་འདུག་ཅི་ནི་ཧའི་ཝེ་ལ་ནེ་ཤ་ནལ་ཧའི་ཝེ་22་འགྲོ་ཡར་འོ་དེ་ཡོར་ཡུ་ཊུབ་ལས་སླ་པོ་ཡོད་མ་རེད་ཅེ། ཨ་དེ་ཨར་གི་རེད་ལས་ཉིན་གུང་ཁ་ལག་ད་དེ་རེ་ཌི་རེད། बना रहे हैं दाल, चिकन दाल है इसमें। ད་སློབ་གྲྭ་འགོ་བཙུགས་འོར་ད་གཟའ་ཟླ་བ་ནི་ད་སང་ཉིན་ནི། संडे, मंडे से खाना बना, स्कूल शुरू हो रहा है। बस आज ཕ་མ་ཚོགས་ཆུང་खाना दे रहे हैं भाई, मज़ेदार से बना रहे हैं। अभी फ्रिज भी खाली है। ओ तेरी, चश्मा पहना दिया भाई, ये खतरनाक मज़े है भाई। འཕྲོ་བརླག་མ་བཏང་། ད་དེ་འཕྲོ་བརླག་བཏང་ད་ཐག་རིང་པོ་ཉོན་ཁྱི་ལེན་ད་ཁོང་ཚོ་དེ་དེ། ག་ནི་རེད། ད་བེད་ཀོ་ར་དེ་བི་ཀཱས་ན་གར་ཅོར་པུར་ནས་ཁྱི་ལེན་ཡོད་ད་དེ། ཡག་པོ་ཅིག་ནི་ད། སྤུས་དག་པོ་ཅིག། ཡག་པོ་འདུག་ག་ལ་ཡག་པོ་འདུག་འགྲིག་ཤིག་འགྲིག་ཤིག། བྱམས་བརྩེ་ད་ག་འདྲ་ཡག་པོ་འདུག། ད་འདི་རེད་ལྗང་གུ་དེ་དེ་སྒང་ལ་ག་རེ་རེད་ད་ང་ཚོ་དེ། དེ་ལྕགས་འདུག་བ། ད་འདི་སྒང་ལ་འདུག་ཕྱིན་བཏང་ཡ་རེད་ཁ། English medium school བཟོས་ཡ་རེད་ད་པུ་རོ་ལ། ཇོ་རིན་པོ། དེ། ཡོད་རེད་ལས་ད་ཉིན་གུང་གི་ཆུ་ཚོད་2་པ་ལ་དུས་ཙམ་པ་ཁྱོད་རང་ཚོ་ཉི་མ་དེ་ད་ཧ་གོ་ཡོད་གོ་སྐྱིད་གོ་རང་། འོ་ད་འདི་ད་ར་གཅིག་པ་གཅིག་རྐྱང་བཟོས་ཡ་རེད་འདུག་ད་དེ་འདྲས། འོ་ཟུར་པུ་ར་འཇུ་ཡ་རེད་འདུག་ད་ཡག་པོ་བྱས་ནས་པ། འོ་དེ། འོ་དེ་ད་དེ་འཇུ་གི་འདུག་བས། དེ་ཟུར་དེ་འཇུ་གི་འདུག། དེ་ཡག་པོ་འཇུ་གི་འདུག་ཊའིཊ། ད་དེ་རི་བོན་ཀཊ་བྱས་ད་ཇོར་དན་གྱི་ད་རེད། ཨེ་ནམ་ལ་ད་ཞལ་ལག་དེ་འགོ་བཙུགས་དབུ་བཙུགས་གནང་ན། ཨ་ནི་ད་ལིང་དེ་ཡང་པུ་ར་བ་གི་ཉ་དང་ཉི་མ་པུ་ར་མཉམ་བླུགས་ཤིག་གང་ཚ་བླུགས་ཤིག་ཚོ། དང་པོ་མེ་ནམ་འགོ་བཙུགས་རོགས་དེ། གཞི་ནས་ང་ཚོ་འགོ་བཙུགས་ཡ་རེད། ཡོད་རེད་ལ་དེ་རིང་ལས་ཀ་ཡོད་ཆེ་འཛིན་ཁང་པུ་ར་གཙང་མ་བཟོས་ཆོག་རོགས། དངོས་གནས་ཀྱི་ལས་སླ་པོ་མི་འདུག་གི་སོ་སོ་སོ་འཛིན་གྲྭ་རེ་རེ་གི་ཊཱསྐ་པུ་ར་སོ་སོ་སོ་བྱས་ད་གི་པུ་ར། དེ་ཡང་དངོས་གནས་ངས་ད་རེས། ཝའོ། ད་འདི་རེད་ད་སློབ་གྲྭ་སྤུ་གུ་པུ་ར་སྨྱོ་འགྲོ་ཡ། མ་བྱེད་ཀུན་དགའ་གི་དཱལ་དེ་པུ་ར་སྨྱོ་འགྲོ་གོ་ད་སྤུ་གུ་པུ་ར་ཡིན། འདི། ཨོ་ལྷན་རྒྱས་དགོང་དྲོ་བདེ་ལེགས། ཉིན་གུང་བདེ་ལེགས་རོ། ད་ད་ལྟ་ཉིན་གུང་གི་ཆུ་ ཆུ་ཚོད་4་པ་ཏག་ཏག་ཟིན་ཚར་ཤག་ཨ་ནི་ད་རྣམ་པ་ཚོ་ལ་ང་འདི་ལབ་ངེས་འགྲོ་སོང་། ད་ལྟ་སློབ་གྲྭ་ནས་ཡར་ཁ་ཐུག་སླེབས་ཚར་ཟིན་རོ། དེ་གི་ད་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད་ད། ད་ཕལ་ཆེར་ཐམ་ནེལ་ལྟ་ནས་ཕལ་ཆེར་ཧ་ད་གོ་ཚར་རེད། ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད། ད་ལྟ་དེ་ཤོ་སྦག་སྐོར་ལ་བརྙན་ཐུང་བཟོས་དུས་ཙམ་པ་ལ། ཅིག་ཁ་ལོ་བར་ད་བསམ་བློ་བཏང་ན་ཡ་མ་བྱེད་དགོས་བསམ་སྟེ་དོ། ཨ་ནི་དང་པོ་དེ་ལ་ཚང་མ་ལ་དགོང་དྲོ་བདེ་ལེགས་རོ། ཉིན་གུང་བདེ་ལེགས། ཞོགས་ཀས་ཀྱི་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་ལབ་ནས་དོན་དག་རྡོག་རྡོག་གསུམ་ད་རང་ཡིན་རོ། ཨོ་ཀེ། ཨ་ནི་ད་ཨོ་ཀེ་སྐད་ཆ་མང་པོ་ཁས་ལབ་མི་འདུག་ད་རེས་འདི་ན་རོ། ད་ཀ་མེན་མཆན་བྲིས་ངེས་བརྗོད་རོ། ད་ཁ་སང་ངེད་ཀྱི་བརྙན་ཐུང་བཟོ་རྒྱུ་བརྗོད། འོ་འདི་ནང་ལོགས་ལ་ད་ཅིག་ག་ལ་འོ་རེད། ང་ལ་ཀ་མེན་སི་ད་མང་པོ་བྲིས་ཤག་འོ་འདི་ལ་དང་པོ་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་ཁོ་རང་ངའི་བརྙན་ཐུང་གཟིགས་པ་དེ་ལ་རོ། ཨ་ནི་གཉིས་པ་དེ་ལ་མཆན་རྒྱག་པ་དེ་ལ་སྙིང་ཐག་པ་ནས་ཇུ་ལེ་རོ། ཐུགས་རྗེ་གནང་གོ་ནི། གསུམ་པ་དེ་ལ་ད་ང་ལ་ཀ་མེན་དཔེ་མང་པོ་སླེབས་སོང་རོ། དཔེ་མང་པོ་ཡག་ག་སྡུག་ག་ད་ཅིག་ཡོད་ད་སྣ་ཁ་སྣ་ཁ་འཛོམས་སྣ་ཁ་18་པུ་ར་འདུག་ད་ཨ་འོ་ངའི་བརྙན་ཐུང་ནང་དོ། ཨ་ནི་མཆན་ནང་ལོགས་ལ་ད་དང་པོ་ངས་ག་ལ་ངས་འཕྲོ་ལ་ན་རོ། ངེད་ཀྱི་བརྙན་ཐུང་ལྟ་ནས་རོ། དང་པོ་འདི་མ་ལྟ་ངེས་ནས་ཁྱོད་རང་ཚོ་དང་པོ་རོ། ཀླད་པ་དེ་རོ། ཕྱོགས་ཡག་ལ་འགྲོ་འགྲོ་བྱེད་ལ་ནི་ངས་འདི་འབོད་སྐུལ་ཞུ་གི་ཡོད་ད་ཁྱོད་རང་ཚོ་ལ་རོ། ཀླད་པ་དེ་ཕྱོགས་སྡུག་ག་ཁོ་རང་ལ་ཁྲིད་འགྲོ་ན་རོ། སྡུག་ག་མ་ཞིག་ཡག་འགྲོ་ཡ་ཡོད་མ་རེད་རོ། ཨོ་དེ་རེད་ཨ། ཨེ་ནུང་འདི་དངོས་གནས་ཁོ་རང་ཅིག་ག་ལ་འོར་ད་ཡག་པོ་འགྲོ་ཐུབ་ཤག་ཨ་ནི་ཕན་ངེས་ཅིག་ལ་ཕན་ཡོད་བསམ་གི་འདུག་རོ། གནོད་ངེས་ཅིག་ལ་གནོད་ཡོད་རེད་ད་རོ། ཨ་ནི་ཅིག་མ་བཟོས་དགོས་བསམ་སྟེ་རོ། ད་འདི་ལན་མང་པོ་དྲི་བ་མང་པོ་ལ་ཀ་མེན་མང་པོ་སྡུག་ཅག་དེ་འདྲ་སླེབས་དུས་ཚང་མ་གི་ཀླད་པ་དྲི་བ་ཀ་མེན་གཅིག་འདྲ་བོ་རེད་ཤག་ད་མེ་ཇོ་རི་ཊི་འདྲ་བོ་འདུག་གཅིག་འདྲ་བོ་བྱས་ཀླད་པ་པུ་ར་འདི་ཁྱི་འདེད་དེ་འདུག་ག་ལ་འོར་ད་ཅིག་ཀླད་པ་སྡུག་ཅག་ཀླད་པ་སྡུག་ཅག་ལ་འོ་རེད། ཀླད་པ་ནེ་གེ་ཊིབ་སྒང་འགྲོ་བསྡད་འདུག་དེ་གི་ཨའོ་ངོ་ད་རིང་ངེད་ཀྱི་བི་ལོག་དེ་ཁྱོད་རང་ཚོ་གི་ཀླད་པ་དེ་རོ། གུ་ཡངས་པོ་སྒང་ལ་ལྟ་ཡ་དེ་ཀླད་པ་དེ་ཁྱི་འདེད་ལྟ་ཡ་རེད་མ་གཞི་རོ། ཀླད་པ་ནམ་སང་གུ་ཀླད་པ་ག་ལ་འོར་ད། ཅིག་ཡོད་བུ་སུ་དོག་པོ་སྒང་ལ་ལྟ་ན་རོ། ཨ་ནི་བུ་སུ་དོག་པོ་མ་མཐོང་གི་གོ་ར་མ་རེད། འོ་འདི་ལ་ཡ་ཅིག་ཡིན་པ་དང་པོ་དེ་བརྙན་ཐུང་དེ་མ་གཟིགས་ངེས་ནི། ད་ག་རེ་ལབ་ན། ད་མི་དཔེ་མང་པོ་ད་རིང་འདི་པུ་ར་ང་ལ་ཀ་མེན་སྡུག་པ་བྲིས་ངེས་པུ་ར་སྐྱིད་མེད་རེད་ཤག་ད་དེ་ག་རང་རེད། ད་མ་དགའ་ངེས་དེ་ཚོ་བྲིས་རོགས། ད་སྤྱི་བཏང་ནས་ཁག་མེད་རོགས། ད་ཁག་ད་ཁག་མི་འདུག་ཡ། ད་ཁག་ཅིག་གོ་ད། ད་ཡིན་ནའི་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད་རོགས། ངེད་ཀྱི་ཊའིམ་པཱས་ལབ་ན་རོགས། ཊའིམ་པཱས་དེ་གི་ཁ་ཤས་ཀ་མེན་མེ་ཇོ་རི་ཊི་གཅིག་འདྲ་བོ་རེད་ཤག་ཡོ། ཁ་ཤས་ཀྱིས་ལབ་ན་ངས་སྡུག་ཅག་ལབ་ཀྱི་འདུག་ས་རོ། སྡུག་ཅག་དེ་ནི་ངས་ང་རང་སེམས་པ་ནི་ང་ལབ་མེད་བསམ་གྱི་འདུག་ཡོ། ཕྱོགས་ཡག་ག་ནས་ལྟ་ན་རེད་ད་རོ། ད་ཕྱོགས་སྡུག་པ་ནས་ལྟ་ན་དེང་སང་དུས་ཚོད་རོ་དངོས་གནས་ཁོ་ར་ད་2G་ཛ་མ་ན་མ་རེད། ད་ད་དངོས་གནས་ལས་ད་ཨོ་ངོ་རྡོག་རྡོག་ལབ་ན་པུ་ར་10G་སླེབས་ཚར། ད་10G་ཛ་མ་ན་རེད། ད་5G 10G་སླེབས་པ་ཛ་མ་ན་རེད། ད་འདི་དངོས་གནས་ཁོ་རང་ཁ་ཤས་ལབ་ཀྱི་འདུག་བ། ད་ད་ག་ལ་བར་ཀ་མེན་སྡུག་ཅག་དེ་འདྲ་བྲིས་ནས་ཨང་བོང་གུ་སྟོན་གྱི་རེད་འགྲོ་ད་ཨ་ནི་ཅིག་ཡོད་བ། ད་འདི་བེད་ཁོ་རང་གེམ་ལར་དཔེ་སྡུག་ཅག་རེད་ལབ་ཡོད། བསམ་བློ་བཏང་ཡ་ར་ཡ་དཀོན་མཆོག་གསུམ། མི་སྤོ་བརྩི་གི་འདུག་ད་མི་གཞོན་གཞོན་མ་རེད་འདུག་ད་ཊིན་ཨེཇ་མ་རེད་འདུག 50་པ་ལ་སི་རེད་ཤག་ད་40 45 50་པ་ལ་སི་དེ་འདྲ་རེད་ཤག་ཨོ། ཨ་ནི་སྤྱི་བཏང་ནས་ངས་ལབ་དགོས་རེད། གེམ་འདི་སྡུག་ཅག་འདི་འདྲ་རེད་ལབ་ནས་ངས་ཀྱི་སྡུག་ཅག་རེད་མ་བཏང་བ་མེད། ངས་ལབ་སོང་ཁ་སང་ཡོད་ཡིན་དུས་དང་པོ་ནས་གེམ་འདི་རྩེ་ནས་ངས་ཀྱི་བོང་གུ་ཐོན་པ་མཐོང་སོང་མ་གཞི་ངས་ཀྱི་ཉར་མཁན་ཆགས་པ་མཐོང་ཉར་མཁན་ཆགས་པ་ངས་མཐོང་མ་སོང་ལབ་སོང་། ཡིན་ནའི་རྩེ་ལ་རྩེ་སྟངས་ཡོད་རོ། ད་གེམ་ག་རེ་ཡིན་ན་ལ་རྩེ་སྟངས་ཡོད་རོ། ད་རྩེད་མོ་ག་རེ་རྩེ་བ་ཡིན་ན་རྩེ་སྟངས་མེད་ན་ཨ་ནི་ཟ་ད་ཟ་ཡ་ལ་ཟ་སྟངས་མ་ཤེས་ན་ཨ་ནི་ལུ་གུ་དོ་བུ་ར། འོ་འདི་འགྲོ་ར་ད་ཨ་མ་རེད། རྩེ་ན་སྡུག་ཅག་མ་རེད། རྩེ་བཅུག་གི་རེད་ལབ་ཡ་དེ། ཨོ་དངོས་ཀྱི་ལ་ཧོར་ད་ཝེ་དཀོན་མཆོག་གསུམ་ཀླད་ད་ཀླད་པ་འདུག་ཏིས་ཅིག་5G་ཛ་མ་ན་འགྲོ་ཆི་ད་10G་ཛ་མ་ན་འགྲོ་ཀླད་པ་འདི་ཁྱི་ད་ད་འདི་ཝེ་ཝ་ལ་ཛ་མ་ན་ལེ་གི་ཇ་ཡ་ག་ན་ཕིར་ན་ཡོ་ག་བའི། ཐོ་ར་དི་མག་ཀོ་ཁུ་ལ་ར་ཁོ་ཐི་ག་ན་དུ་ནི་ཡ་ཀང་པོང་ཞིག་ཡ་བི། ཨོ་དེ་ལ་ཡིན་པ། ཨ་ནི་ཅིག་ཁ་ལོག་སྡུག་ཅག་དེ་འདྲ་རེད་དེ། ཡིན་ནའི་དེ་འདྲའི་ངེད་ཀྱི་དེང་སང་དུས་ཚོད་ལ་ངས་ཨེ་འདྲ་ཆགས་ཀྱི་རེད་ངས་བསམ་གྱི་མི་འདུག་ཡོ། ཅིག་ཁ་ལོག་རེད། ནང་བོང་གུ་སྟོན་མཁན་འདྲ་བོ་དང་དེ་འདྲ་ངེད་ཀྱི་ཆགས་ཀྱི་རེད་བསམ་གྱི་མི་འདུག་ག་ཅི་ལབ་ན་ཚང་མ་སོ་སོ་དུས་ཚོད་སྐྱེལ་ནས་རྩེ་དགོས་རེད་རོ། ཨེ་འདྲ་ཞེ་ན་གཙོ་བོ་ཉི་མ་ཉིན་གང་རྩེ་གི་རེད་ལབ་ནས་ངེད་ཀྱི་ལབ་མེད། དེ་ནང་ལོགས་ལ་རྩེ་མཁན་ཡོད་ཀྱི་རེད་ལས། གཅིག་གཉིས་ཅིག་རྩེ་མཁན་ཡོད་ཀྱི་རེད་ལས་རོ། འདི་ད་བེད་ཌྲིང་ཀར་དེ་འདྲའི་ཁོ་རང་ཚོ་བེད་ཨེ་ཌིག་ཆགས་རྒྱུ་དེ་འདྲ་ཡིན་གྱི་རེད། དེ་ལས་ནབ་སུ་ཕོག་ཚ་ཡོད་ཀྱི་རེད་ལས་ད། རྩེ་གི་ཡོད་མ་རེད་ད། ད་ལྟ་ཁོ་རང་ཚོ་འཇུས་སྐྱོ་དེ་རླུང་རྟ་ཆགས་རེད་ད། ཁ་ཤས་ད་དཀོན་མཆོག་གསུམ། ཐོབ་དེ་ལས་ཉི་མ་གཅིག་སུ་མ་གཅིག་རྩེ་ག་སྒྲོལ་མར་དེ་ལས་ད་རླུང་རྟ་ཆགས་ནས་འཇུས་སྐྱོ་དེ་ནས་དེ་འདྲས་ཡོད་རེད་ད་དེ་ནང་ལ་རོ། ཨོ་དེ་ལན་པ་ཨོ་ཀུང་ག་གི་ཡོ། ཨ་ནི་གཅིག་པྲོབ་ལེམ་རེད། ཡིན་ནའི་དེ་ངེད་ཀྱི་གེམ་ལིང་དེ་ཕྱོགས་ཞེ་ན་ཚ་བོ་རྩེ་མཁན་དེ་འདྲས་ཡིན་ན་རོ། དེ་སོ་སོ་བསམ་བློ་བཏང་ཡ་རེད་ད། ཨོ་ཀུང་ག་གི་ ལ་ནི་རོ་ཕ་ཆོས་དེ་ཡར་རྒྱས་འགྲོ་མཁན་དེ་འདྲ་ཡོད་མ་རེད། སོ་སོ་བསམ་བཏང་ཡ་ད་གེམ་ལིང་ཆེན་པོ་རྩེ་མཁན་དེ་འདྲ་ཡིན་ན། ངས་ཀྱི་ད་ལྟ་ལབ་དགོས་རེད། ཇུ་ཝེ་དེ་སྒོ་དམར་དེ་ཅིག་སྐད་བཏང་ནས་འདྲ་ཇུས་བྱས་ན་ང་ཚོ་སྤྱི་ཚོགས་མིང་དེ་ཞབས་འདྲེན་བཞག་དགོས་རེད་ལས། འདི་ཡིན་དུས་ཅི་འདྲ་ཅིག་ཅིག་དེ་རྩེ་མཁན་དེ་ཚོ་ལ་ཅིག་ནམ་སང་རི་པོར་ཊི་མ་རྒྱབ་ལབ་དགོས་རེད། ད་དོན་དག་རྡོག་རྡོག་ཨ་ཁོང་ག་འདི་རེད། ད་རྩིས་མ་སྤྲད་ལབ་དགོས་རེད། ཙག་སྒྲ་མ་སྤར་ལབ་དགོས་རེད་ད། ད་ཅིག་ཁོ་རང་ཚོ་ལ་ཨ་ན་ཀམ་པོ་འགྲོ་ཅིག་ཏིས་རག་གི་ཡོད་ན་མེད་ན་གང་ཤེས་ཏེ། ད་རྩིས་སྤྲད་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འཛུལ་ནས་ཧ་གོ་དུས་ཙམ་པ་ལ་ཨ་ནི། ད་རུང་ཧམ་པ་ཆེ་རུ་འགྲོ་ནས། ད་དུང་འདྲ་མི་འདྲ་འཇུ་ཡས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀོན་མཆོག་རེད། ད་ཁྲིམས་ནས་འགལ་བ་ལས་ཀ་དེ་འདྲ་ཡོད་རེད། བཤད་ནས་ད་ང་ཆོ་མི་འདུག་མ་ཤེས་ཡོ། སོ་སོ་སོ་ནང་ན་ཅིག་འཛུལ་ད་ཅིག་སྒོ་དམར་ལས་དེ་ཅིག་གཞིས་ཆགས་ནང་ལོགས་ལ་ཅིག་འཛུལ་ཡས་ཀྱི་གོ་སྐབས་འདི་ད་ཁོ་རང་ཚོ་ལ་བྲོ་བ་ད་མ་བཟོ་ན། སེམས་ཅན་ཊའི་གར་གྱི་རོ་མི་གི་ཤ་དེ་ཅིག་ཁ་ལ་རག་ཚར་ན་ཁོ་གི་མི་ཟ་གི་རེད་ལ་སྒྲུང་ཅིག་འདུག་ཨ། ད་ཡིན་ནའི་ངས་གོ་ད་མཐོང་ད་མ་སོ་དེ་རོ། ཁ་ལ་གཅིག་རག་ཚར་ན་རོ་བ་འདི་གི་བྲོ་བ་བརྗོད་བ། ད་ལྟ་ཁྱོད་རང་ཚོ་པི་ཛ་ཟ་གི་ཡོད་ན་རེད། ག་རེ་ཟ་གི་ཡོད་ན་ཅིག་ཁ་ལ་བྲོ་བ་ལ་ཕིང་འདྲ་བོ་ད་དེ་ཁ་ལ་བྲོ་བ་ཅིག་སླེབས་ན་མགོ་ནས་ཟ་ག་འགྲོ་གི་འདུག་བ། ཞིམ་པོ་འདུག་ལབ་ནས། འོ་དེ་འདྲ་བོ་ངེད་ཀྱི་དོན་དག་འདི་ལ་འོ་ད་དོན་དག་རྡོག་རྡོག་གོ་གི་འདུག་ད་ཁྱོད་རང་ཚོ། འོ་འདི་རྩིས་མ་སྤྲད་རོགས་བྱེད་ལས། རྩེ་མཁན་ཡིན་ན་ཁོ་རང་ཚོ་རྩེ་གི་རེད། ཁོ་རང་ཚོ་བསམ་བློ་བཏང་རྩེ་གི་རེད། སྤུ་གུ་པ་རེད། ཚང་མ་མི་རྒན་མི་རྒན་རྐྱང་རེད། ད་ལྟ་འདི་ནང་ལ་ཡོད་རྒྱུ་རོ། ག་བ་ཡིན་ནའི་རྩེ་མཁན་ཡིན་ནའི་ཚང་མ་འགྲོ་ཡིན་ནའི་སོ་སོ་བསམ་བློ་བཏང་རྩེ་དགོས་རེད། ཁྱི་སྨྱོན་པ་སོ་ཡ་ཅོ་འགྲོ་རྩེ་མཁན་རེད་ངས་བསམ་གི་མི་འདུག་དེང་སང་དུས་ཚོད་ལ་ཡིན་ད་5G་ཛ་མ་ན་རེད། ཤིར་མ་ད་དུས་ང་ལ་རོ་ཀོ་མེན་སི་རོ་ཅིག་ཡོད་ཅིག་བྲིས་དང་མ་བྲིས་བྲིས་རོ། སོ་སོ་གི་ཅིག་ཆ་སྐྱོ་དེ་འདྲས་ཅིག་ཡིན་གྱི་རོ། ད་སོ་སོ་ཨེ་འདྲས་ཆ་སྐྱོ་ཀོ་མེན་བྲིས་མཁན་ཁྱོད་རང་ཚོ་ལ་ཨེ་འདྲ་སྡུག་པ་བྲིས་མཁན་དེ་ཚོ་ལ་ཡོད། སོ་སོ་ལ་ཨེ་འདྲས་ཆ་སྐྱོ་ཅིག་ཡོད་ཀྱི་རོ། འདི་ལ་སོ་སོ་ཀོན་ཊོལ་བྱེད་དགོས་རེད། ཧའོ་སེ། ཨོ་སོ་སོ་ཀོན་ཊོལ་བྱེད་མ་ཐུབ་ནི་ང་ཚོས་ཀྱི་ཅིག་ད་ཅིག་ཇུས་སྐྱོ་དེ་ཚོ་ལ་ཅིག་ག་ལ་འོར་ད་རྩིས་མ་སྤྲད་ལབ་ཡ་དེ་ཚོ། ཡ་ད་ག་ལ་འོར་རེད། ཉེན་རྟོག་པ་ལ་རྩིས་འགྲོ་སྤྲད། ཉེན་རྟོག་པ་འཇུས་པ་ཡིན་ན་ཞབས་འདྲེན་ཆགས་ཀྱི་རེད། གཞིས་ཆགས་ནང་ལ་འཛུལ་བ་ཡིན་ན་ད་ནི་བྲོ་བ་རྙེད་ཀྱི་རེད། ཨ་ནི་སྒོ་ནས་འཛུལ་བ་ཡིན་ན་ཨ་ནི་གྲང་ལོ་ཆེ་དང་ཨ་ནི་བཀྲ་ཤིས་བདེ་ལེགས་རེད་ལབ་འོར་ངེས་ཀྱི། ག་བ་ཡིན་ན་རླུང་རྟ་ཆག་མ་སྲིད་པ་ཡོད་མ་རེད། ཧོ་དོ། འོ་དེ་ལབ་ཡོད་ད། ཨོ་ངོ་དོན་དག་འདུག་ད་དྲི་བ་ཕལ་ཆེར་པུ་ར་འགྲོ་གཅིག་པ་འགྲོ་རེད་ཤི། ད་གང་ཚ་འགྲོ་ཡོ། ཁྱོད་ཀྱི་དཔེ་སྡུག་ཅག་ལབ་གི་འདུག་ཟེར་ཡོ། དེ་ཚོ་འཇུ་དགོས་རེད་འགྲོ་མི་འདོད་ཨ། བསམ་སྐྱོ་དྲག་རེད། ཁྱོད་རང་ཀོ་ནོ་ཀོ་ནོ་ཀོ་ར་མི་བསད་ནི་མི་འདུག་རོ། དྲང་པོ་ཤོད། གླིང་གི་དུས་ཚོད་འགྲོ་གི་ཡོད་ན་ཨ་ནི་ང་ཚོ་གཞིས་ཆགས་སྡེ་བ་ལ་ག་ཅི་དེ་འོར་ད། ལས་ཀ་ག་རེ་བྱེད་དགོས་རེད། དང་པོ་དེ་ལ་དེ་ཁྱོད་སྤྲད་མེད་ང་ལ། སེན་ཀྲབ་ལབ་ཡ་ཅིག་འདུག་གང་ཤེས། དུས་ཚོད་འཕྲོ་བརླག་བཏང་དགོས་རེད་ས། དུས་ཚོད་འཕྲོ་བརླག་འགྲོ་མཁན་དེ་ཚོ་ལོ་ཆུང་ཆུང་དེ་ཚོ་ལ་དུས་ཚོད་འཕྲོ་བརླག་བཏང་ཡ་ཡོད་མ་རེད། ད་ད་ལྟ་ལོ་ཆེན་པོ་གེམ་རྩེ་མཁན་ད་ལྟ་གནས་སྟངས་ད་ལྟ་རྒན་པ་རྩེ་མཁན་དེ་ཚོ་ཡིན་ན་ཅིག་དུས་ཚོད་མ་འཁྱོལ་ནས་རྩེ་དགོས་རེད། ད་ཁོ་རང་ཚོ་གི་མི་ཚེ་སེ་ཊལ་ཆགས་ཚར་རེད་ད། ད་དུས་ཚོད་སྐྱེལ་ཆེད་དུ་ག་འདྲ་གསུམ་བཞི་ཅིག་རྩེ་དགོས་རེད། འོ་འདི་ལ་ཝེ་སི་ཊིང་དུས་ཚོད་འཕྲོ་བརླག་འགྲོ་ཟེར་ལབ་འོང་། ད་ཕྱི་རྒྱལ་དང་ཕྱི་རྒྱལ་ཁབ་དང་སྡེ་བ་ལ་ལས་ཀ་བྱེད་མཁན་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་ཟེར་ལབ་ན་ཨའོ་ཁོང་ད་ག་རང་ཤི་ཡོད། ཁ་སང་བརྙན་ཐུང་ནང་ལ་ལས་སོ་སོ་དགུན་ཁ་དགུན་ཚོང་དུ་བརྒྱབ་སྟེ་དབྱར་ཁ་འདུག་བྱས་ནས་བསྡད་དགོས་རེད་ད། བླ་མ་ཐུགས་རྗེ་བཀའ་དྲིན་དཀོན་མཆོག་གསུམ། ད་དེ་ལ་དུས་ཚོད་དེ་ཉི་མ་ཉིན་གང་རྩེ་མཁན་དེ་འདྲ་ཡོད་མ་རེད། དུས་ཚོད་ཡོད་མ་རེད་བས། ཉི་མ་ཉིན་གང་རྩེ་དེ་འདྲ་གི་དེ་འདྲ་དེང་སང་དུས་ཚོད་རྩེ་གི་མ་རེད། ཨའོ་ངོ་ཤེས་འདུག་པེ་ཤ་རྫོགས་གོ་རེད། མ་འདང་མེད་པེ་ཤ་རྫོགས་གོ་རེད། ཁོ་རང་ཚོ་དུས་ཚོད་སྐྱེལ་ཆེད་དུ་རྩེ་གོ་རེད། པེ་ཤ་མེད་ཆོག་རྩེ་ན་སུ་ཡིན་ན་བྲོ་བ་མེད་རོ། ཁྱོད་རང་ཚོ་ད་ང་ལ་ད་ལྟ་ཀ་མེན་བྲིས་མཁན་པུ་རེ་ཕལ་ཆེར་འགྲོ་པུ་ར་ང་ལ་སྐྱིད་མེད་འགྲོ་རེད་ཤི། ད་རེས་ང་ལ་སྡུག་པ་བྲིས་མཁན་འཇོག་ཨའོ་ངོ་། ཁྱོད་རང་ཚོས་འགྲོ་སོང་བཏང་གོ་ར། དེ་ཚོ་གཅིག་པ་རོ། ད་ཚང་མ་ལ་བཏང་ས་ལོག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 ས་ཡོད་ར། ད་ཁ་ཤས་ཤོ་པིང་དགའ་བོ་རེད། པེ་ཤ་ཝེ་སི་བྱེད་གོ་ར་ཆོ་མེད་ཡོ། ཨ་ནི་ཀ་པར་རྒྱང་ཤ་བོ་རེད། ཨ་ནི་ཁ་ཤས་ནི་ཆང་རག་བཏུང་ནས་པེ་ཤ་ཝེ་སི་བྱེད་གོ་རེད། ཁ་ཤས་གེམ་ལིང་རྩེ་ནས་ཝེ་སི་བྱེད་གོ་རེད། ཝེ་སི་བྱེད་ས་འདྲ་མི་འདྲ་ཡོད་རོ། ད་དོན་དག་རྡོག་རྡོག་དེ་སྐད་ཆ་ point to point to point སྐད་ཆ་དེ་ངས་འདི་ལབ་གོ་རེད། ད་ད་རེས་ཀྱི་མདང་དགོང་གི་བརྙན་ཐུང་ནང་ལོགས་ལ་ཧའོ་ཟེར། ཅིག་རྩིས་འགྲོ་སྤྲད་སྒོ་དམར་ལ་སྐད་འགྲོ་བཏང་བྱས་པ་ཡིན་ན་གཞིས་ཆགས་ནང་སླེབས་པ་ཡིན་ན་ཡག་པོ་ཡོད་མ་རེད། འདི་རྩིས་མ་སྤྲད་རོགས་བྱེད། སྒོ་དམར་དེ་ཚོ་གཞིས་ཆགས་ནང་ལ་འཛུལ་མ་བཅུག་རོགས་བྱེད་ལབ་འདི་ངེད་ཀྱི་ཊོ་པིག་ད་ག་རང་རེད། མ་རེད། དྲི་བ་འདི་ལ་ཀ་མེན་སི་སྤྱི་བཏང་ནས་ཀ་མེན་སི་དྲི་བ་ཡག་པོ་རེད་རོ། འདི་ལ་ངས་གསལ་བཤད་བྱེད་ཡ་ལས་འགན་རོ། སོ་སོ་བསམ་བློ་དེ་རྒྱ་ཆེ་བཏང་། མ་རེད། བསམ་བློ་དེ་རྒྱ་ཆེ་བཏང་། ཨ་ནི་གོམ་པ་རྒྱག་ང་ཡང་ནས་ལན་མ་རྒྱག་གོ་བསམ་ལྟར་བ་ཡང་མང་པོ་ལས་དུས་ཚང་མ་གཅིག་པ་འགྲོ་རེད་ཤག་གང་ཟག་ཀ་མེན་སི་པུ་ར་གཅིག་འགྲོ་རེད་ཤག་ཡོ། ཁ་ཤས་ལ་ནི་ངས་འདི་ནང་ལ་ཁྱོད་ཀྱི་ངོ་ཤེས་པ་སྤུན་ཀྱག་ཡོད་ས་རེད། འདི་ཁྱོད་སུ་ནོ། ཚང་མ་རོ་བོད་པ་རེད། ཧའོ་སེ། ཁོ་ང་ལས་དེ་ནི་ཡོད་མ་རེད། མིང་འདི་བཏོན་ན་ང་ཡ་ཚུགས་གོ་རེད། ད་འདི་ནང་ལ་ཏིབ་ཏི་ལ་ད་རེས་རླུང་རྟ་རྒྱུན་ཏིབ་ཏི་ད་བཏོན་ཡོད་མ་རེད་དེ། འདི་ག་ལ་ད་ང་གཞིས་ཆགས་ནང་ལ་འདྲ་འཛུལ་ཞིག་སླེབས་པ་ཡིན་ན་ནི་ཁྱོད་རང་ཚོ་བསམ་བློ་བཏང་རོགས། ན་ཨོ་ངོས་ཀྱི་སྐད་ཆ་འདི་ཚོ་བདེན་པ་བཤད་ཀྱི་འདུག་གི་རྫུན་མ་བཤད་ཀྱི་འདུག་རོགས། Oh my god། འོ་འདི་ལ་ཡིན་པ། ཁ་ཤས་ཡིན་ན་དངོས་གནས་འོ་ར་ཀ་མེན་ཊི་དཔེ་ཡག་པོ་བྲིས་ཤག་དྲང་པོ་ཤོད་སྙིང་ཐག་པ་ནས་ཐུགས་རྗེ་གནང་རོགས། ཁྱོད་རང་ཚོ་པོ་ཟི་ཊིབ་ཝའིབ་སྒང་འགྲོ་མཁན་དེ་འདྲ་རེད་ཤག་ངས་འགྲོ་དྲང་པོ་ཤོད་ལས་ཀ་ག་རེ་ཡིན་ན་ང་པོ་ཟི་ཊིབ་ཝའིབ་སྒང་འགྲོ་གི་ཡོད་དྲང་པོ་ཤོད་རོགས། ནེ་གེ་ཊིབ་སྒང་ལ་ད་འགྲོ་དགོས་མེད་ལས་ཀ་གང་ཅི་ཐོག་ལ་བྱེད་པ་ཡིན་ན་ད་ཆ་མ་ཅིག་ཆགས་ཡ་ཡིན་ན་རོགས། ཕར་ཕྱོགས་བྱེད་ཀྱི་མེད་ན་སོ་སོ་བྱེད་ཀྱི་ཡོད། ང་ལ་བྱེད་ནི་ཁོང་ཚོ་བྱེད་ཀྱི་རེད་བསམ་ཡ་དེ་འདྲའི་གི་ཀུན་སློང་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་ད། ཆ་ང་ཆུང་ག་རེ་ཡིན་ན་རེད་ད། འོ་དེ་འདྲ་ཅིག་ཨ་ནི་ नाम खराब कर रहा है सब भाई ये लोग सारा। नहीं नहीं, नाम खराब नहीं कर रहे भाई। वो अपना किस्मत फट गया है इस दिन उस दिन, जिस दिन पकड़ा है, जिस दिन जिसने माचिस जला के बेचा है, उस दिन जो नया गया है वो किस्मत खराब है, जो पुराना जो रोज खेलता है वो तो बच गया भाई। इसको बोलते हैं किस्मत जब नहीं है तो ऊपर वाला जो लिखा है उसमें जाना पड़ता है ལབ་འདུག་ག་རེ་བྲིས་ཡོད་ན་ད་ག་རང་ལ་འགྲོ་རྒྱུ་རང་རེད་ལབ་ནས་དེ་བདེན་པ་རེད། དངོས་གནས་ཁོ་རང་རེད་ད། ད་ག་རང་འགྲོ་རེད་ཤག་ཀ་མེན་ཊི་པུ་ར་གཅིག་པ་འགྲོ་རེད་ཤག་ཡ་ལན་རྒྱག་ཡས་མི་འདུག་ཡ། ད་ཚང་མ་འགྲོ་གཅིག་པ་འགྲོ་རེད་ཤག་ད་ག་རང་རེད་ད། ཁྱོད་ཀྱི་ནོར་སོ་དང་གཅིག་ཡོད་ཨ། འདི་ལུས་འབྲེལ་རེད། གེམ་ལིང་འདི་སྡུག་ཅག་རེད། ད་ཨ་ནི་ག་རེ་གཅིག་ག་ལ་བ་རེད། གེམ་གེམ་རེད་དྲང་པོ་ཤོད་ག་རེ་ཡིན་ན་རོ། ད་རྩེ་ན་ག་ཡོད་མ་རེད་ལབ་འོར་ད་ཨའོ་ངོས་ཀྱི་ལབ་ན་རྩེ་ན་ག་ཡོད་མ་རེད། ད་དོན་དག་རྡོག་རྡོག་ད་ག་རང་ཡིན་རོ། སྐད་ཆ་རིང་པོ་ཆགས་ཀྱི་འདུག་དོན་དག་རྡོག་རྡོག་ད་ག་རང་ཡིན། རྩེ་ན་ག་ཡོད་མ་རེད། བཅུ་ད་ལབ་ཀྱི་མེད། རྩེ་མ་རྩེ་སོ་སོ་འདོད་པ་རེད་རོ། ཡིན་ནའི་གཅིག་ཡོད་ཉེན་རྟོག་པ་ལ་སྐད་བཏང་ནས་རྩིས་འགྲོ་སྤྲད་བྱས་དེ་དེ་ཡག་པོ་མ་རེད་ལབ་རྒྱུ་ཨའོ་ངོས་ཀྱི་ཨ་ནི་བསམ་བློ་བཏང་སྟངས་འདི་ད་ནི་ང་ལ་མཆན་སྡུག་ཅག་བྲིས་མཁན་བརྗོད་རོ། འདི་པུ་ར་ལ་བསམ་བློ་དེ་དེ་རྒྱ་ཆེན་པོ་བཏང་ལབ་ནས་འོ་དེ་གཅིག་ལབ་ཡིན། ཨ་ནི་གཞན་པ་ང་ཁས་ལབ་མེད། ཨ་ནི་ཨའོ་ངོས་ད་ག་རང་འགྲོ་ཅིག་ཡིན། ཨ་ནི་ཁྱོད་རང་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤིག་ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་ཀ་མེན་ཊི་སྡུག་ག་བྲིས་མཁན་ལབ་པ་ཡིན་ན་ཐུགས་རྗེ་གནང་། ནམ་ཞིག་ད་ལྟ་ད་འགྲིག་ཤག་ད་དེ་རིང་ཆར་པ་ཏིས་ཅིག་རྒྱག་རེད་ཤག་སོབ་སོབ་བྱས་ནས་ཨ་ཆིལ་རེད་ཆིལ། Weather chill, amazing. ཨོ་ཁེ། ཨ་ནི་བཱའི་བཱའི། ཨ་ནི་ཊེག་ཁེར། ཨ་ནི་ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ཨ་ནི་བི་པོ་ཟི་ཊིབ། ཨོ། 10G ཛ་མ་ན་སླེབས་ཚར་རེད་ལེ། ཧའོ་ཟོ་ད་དོན་དག་ད་ག་རང་ཡིན། 10G རེད་ད། 2G མ་རེད་ད་ལོ།